བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱིས་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་གི་ཆོས་རྗེ་རྣམ་གཉིས་དབུས་པའི་གདན་ས་གྲྭ་ཚང་ཁག་གི་མཁན་བླ་དགེ་བཙུན་འདུས་མང་རྣམས་མོན་གྷོ་གདན་ས་ཆེན་པོ་དགའ་ལྡན་དུ་ཁ་སང་ཕྱི་ཚེས་23ཉིན་འདུ་ཚོགས་གནང་ནས། ཁམས་གསུམ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་མཆོག་གི་འདས་མཆོད་ཉིན། རྗེ་བདག་ཉིད་ཆེན་པོས་མཛད་པའི་དྲང་ངེས་ལེགས་བཤད་སྙིང་པོ་གསུང་འདོན་གནང་ནས་དགའ་ལྡན་ལྔ་མཆོད་སྲུང་བརྩི་གནང་འདུག། ཉིན་གཅིག་གོང་ཕྱི་ཚེས་22ཉིན་མོན་གྷོ་འདོད་རྒུ་གླིང་གཏན་ཉིན་སློབ་གྲྭ་དབུ་བརྙེས་ཏེ་ལོ་ངོ་50འཁོར་བའི་དུས་སྟོན་སྲུང་བརྩི་གཟབ་རྒྱས་ཞུས་གནང་བའི་སར། སྐུ་མགྲོན་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་ཕེབས་བཞུགས་གནང་འདུག། མོན་གྷོ་སློབ་གྲྭ་ཆེ་བ་དབུ་བརྙེས་ནས་མི་ལོ་50འཁོར་བའི་མཛད་སྒོ་སྲུང་བརྩི་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་ས་གནས་སུ་ཆེད་བཅར་ཞུས་པའི་འདི་ག་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་སྤྱན་འབུལ་ཞུ་གི་ཡིན། ཟླ་བ་འདིའི་ཕྱི་ཚེས་22ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་གདན་ས་གྲྭ་ཚང་ཁག་གི་མཁན་བླ་ཕྱག་མཛོད་རྣམ་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གཙོས་པའི་བཀའ་བློན་དང་སྤྱི་འཐུས་ལས་ཟུར་རྣམ་པ། བཀའ་བློན་ཁྲི་ཟུར་གཙོས་པའི་མོན་གྷོ་གཞིས་ཁོངས་ཀྱི་དབུ་ལས་མི་མང་དང་། མོན་གྷོ་གཏན་སློབ་ཀྱི་དགེ་ལས་སློབ་ཟུར་རྣམ་པ་གཙོས་པའི་བོད་མི་སེར་སྐྱ་མི་མང་ཁྱོན་ཆེ་ཞིག་སློབ་གྲྭ་དེའི་ཐང་སྟེང་དུ་འདུ་འཛོམས་ཀྱིས་གཏན་སློབ་དེ་དབུ་བརྙེས་ནས་ལོ་ངོ་50འཁོར་བའི་དུས་དྲན་སྲུང་བརྩི་ཞུས་གནང་སོང་ལ། མཛད་སྒོའི་ཐོག་མར་གོང་ས་མཆོག་གིས་དབུས་པའི་སྐུ་མགྲོན་རྣམ་པ་གུས་འདུད་མཚོན་ཆེད་དུ་སློབ་གྲྭ་དེའི་སློབ་ཕྲུག་ལས་ཟུར་རྣམ་པས་རུ་སྒྲིག་གིས་སྔོན་བསུས་ཏེ་མཛད་སྒོ་དབུ་འཛུགས་གནང་ཞིང་། མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་ཕེབས་པའི་ནང་དུ། དེ་རིང་དེ་ད་ལོ་50འཁོར་བའི་དུས་ཆེན་ཟེར་ཙ་ནས། ད་ང་ཚོ་མི་ཚེ་ཞེ་པོ་ཕྱིན་ཤག་བསམ་དྲན་ཡག་འདུག་ག། 59ནས་ད་ལོ་57ཕྱིན་པ་རེད། ད་ལོ་57ནང་ད་མི་ཐོག་བརྗེ་འགྲོ་གི་ཡོད་རེད། 59འི་ལོ་ལ་ཡོང་པའི་ད་མི་ཐོག་དེ་ད་མང་པོ་ཞིག་རྫོགས་ཚར་རེད། ཡིན་ན་ཡང་ང་ཚོ་མི་སྒེར་གྱི་སོ་སོའི་གནས་ཚུལ་མ་རེད། མི་རིགས་གཅིག་གི་ད་ད་ལྟ་ཆགས་ཀྱི་ཡོད་རེད། བོད་མི་རྣམས་ཐོག་མར་རྒྱ་གར་གྱི་ནང་བཙན་བྱོལ་དུ་འབྱོར་སྐབས་རྒྱ་གར་གྱི་སྲིད་བློན་དམ་པ་ནེ་རུ་མཆོག་ནས་བོད་ཀྱི་བདེན་དོན་འཐབ་རྩོད་དེ་གསོན་པོར་གནས་ཐབས་སུ་གཙོ་བོ་ཤེས་ཡོན་སློབ་སྦྱོང་ལ་ཐུག་ཡོད་སྐོར་གསུངས་གནང་བ་དེ་གོང་ས་མཆོག་གིས་ལུང་འདྲེན་གནང་སྟེ་ནེ་རུ་གི་བཀའ་དྲིན་རྗེས་དྲན་གནང་སོང་། ནེ་རུས་སློབ་གྲྭའི་སྐོར་ལ་བཀའ་མོལ་ཞུ་བའི་སྐབས་སུ་ལོ་ད་བོད་དོན་བོད་ཀྱི་མ་ཤི་བ་བྱས་ནས་ཨེ་ལའིབ་རེ་ཡོང་ཡག་རྩ་བ་དེ་ཨེ་ཇུ་ཀེ་ཤན་ཐུག་པ་རེད། ཨེ་ནི་སློབ་ཕྲུག་ཚོ་ཨེ་ཇུ་ཀེ་ཤན་ཡག་པོ་སྤྲད་དགོས་རེད། ནེ་རུས་འདི་གསུངས་མྱོང་། བྱས་ཙང་ང་ཚོ་བོད་པ་དངོས་གནས་ལོ་རྒྱུས་གཟི་བརྗིད་ལྡན་པའི་མི་རིགས་ཅིག་ཧ་ལས་པའི་ད་དཀའ་ངལ་འཕྲད་ནས་ཆག་འཇིག་གི་མཚམས་ལ་སླེབས་པའི་ཁ་ཐུག་ལ་ཡ་བཀའ་དྲིན་ཅན་ཅིག་ནེ་རུ་ཡིན་ད་ཞེ་དྲག་ཡག་པོ་ཡིན། གཞན་ཡང་གོང་ས་མཆོག་གིས་སློབ་གྲྭ་འདིའི་ཐོག་སྐུ་ལས་བསྐྱོན་མཁན་དང་སློབ་གྲྭ་འདི་ནས་ཐོན་ཏེ་བོད་མིའི་སྤྱི་ཚོགས་ནང་ཞབས་འདེགས་སྒྲུབ་མཁན་གྱིས་མཚོན་པའི་བོད་མི་རིགས་ཀྱི་དོན་དུ་ཞབས་འདེགས་སྒྲུབ་མཁན་ཡོངས་ལ་ལེགས་གསོལ་བསྔགས་བརྗོད་གནང་སོང་། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། བཀའ་བློན་གནང་མཁན་རེད། ད་ནང་བཞིན་གྲོས་ཚོགས་འཐུས་མི་གནང་མཁན་རེད། ལས་བྱེད་ནང་ལ་ཡིན་པ་ཡིན་ནའི་ཡང་གཏན་འཇགས་སློབ་གྲྭ་ནས་མང་དག་ཅིག་ཡོད་དེ་རེད། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དངོས་གྲུབ་ཚེ་རིང་ལགས་ཀྱིས་སློབ་གྲྭ་དེའི་ངོ་སྤྲོད་སྤྱི་དང་ལྷག་པར་དུ་བོད་སློབ་འཛིན་སྐྱོང་ཚོགས་པའི་ཁྱབ་ཁོངས་བོད་པའི་སློབ་གྲྭ་ཁག་བོད་མིའི་སྒྲིག་འཛུགས་ནས་རྩིས་བཞེས་གནང་རྒྱུའི་འབད་བརྩོན་རིམ་པ་གནང་ཀྱང་། ད་བར་སློབ་གྲྭ་ཡོངས་རྫོགས་དུས་ཐོག་རྩིས་བཞེས་མ་ཐུབ་པའི་བར་མཚམས་དེར། ཕ་མ་དང་སློབ་ཕྲུག་ཚོ་ལྷིང་འཇགས་མ་བྱུང་བ་དང་བརྡབ་གསིག་བྱུང་བ་དེར་དགོངས་སེལ་ཞུས་གནང་བ་དང་སྦྲགས། གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་གིས་བོད་ཕྲུག་ཚོར་འདབ་གཤོག་གཉིས་ལྡན་གྱི་ཤེས་ཡོན་སློབ་སྦྱོང་སྤྲོད་རྒྱུར། གཙོ་བོ་སློབ་ཕྲུག་དང་ཕ་མ། དེ་བཞིན་དགེ་རྒན་དང་འཛིན་སྐྱོང་གི་ཐོག་ནས་འགན་འཁུར་བཞེས་རྒྱུ་གནད་འགག་ཆེན་པོ་ཡིན་སྐོར་གསུངས་གནང་སོང་། རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། མོན་གྷོ་འདོད་རྒུ་གླིང་དེ་བཞིན་རྒྱ་གར་ལྷོ་ཕྱོགས་ཀྱི་བོད་མིའི་གཞིས་ཁོངས་ནང་ནས་བོད་མི་རྣམས་ལ་ས་ཞིང་བོགས་གཏོང་གནང་བའི་ཁྲིམས་མཐུན་གན་རྒྱར་མཚན་རྟགས་བཀོད་མཁན་གཞིས་ཆགས་ཨང་དང་པོ་དེ་ཆགས་འདུག། ཕྱི་ཚེས་21ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་དུ་ཀར་ནཱ་ཊ་ཀ་མངའ་སྡེའི་ཀར་ཝར་རྫོང་དཔོན་སྐུ་ཞབས་ཨེས་ཨེས་ནུ་ཁུལ་ནས་རྒྱ་གར་གཞུང་གི་ཚབ་ཞུས་པ་དང་། མོན་གྷོ་ས་གནས་འགོ་འཛིན་ཀརྨ་ལགས་ཀྱིས་བོད་མིའི་དབུས་ངལ་སེལ་ཚོགས་པའི་ཚབ་ཞུས་ཏེ། མོན་གྷོ་འདོད་རྒུ་གླིང་བོད་མི་རྣམས་ལ་རྒྱ་གར་གཞུང་གི་ས་ཞིང་བོགས་གཏོང་གནང་བའི་ཁྲིམས་མཐུན་གན་རྒྱར་མཚན་རྟགས་བཀོད་གནང་འདུག། ཀར་ཝར་རྫོང་དཔོན་ཨེས་ཨེས་ནུ་ཁུལ་གྱིས་གྲོས་མཐུན་གན་རྒྱ་དེའི་འཇོག་རྒྱུ་དུས་ཚོད་ནར་འགྱངས་ཕྱིན་ཡོད་རུང་། ད་རེས་གན་རྒྱའི་ཐོག་དངོས་སུ་མཚན་རྟགས་བསྐྱོན་ཐུབ་པ་དེས་གཞིས་ཁོངས་བོད་མི་རྣམས་གནས་བཟོད་བདེ་བ་དང་ཕན་ཐོགས་བྱུང་ཡོད་པའི་སྐོར་གསུངས་བཞག། ཕྱི་ཚེས་22ཉིན་གདན་ས་ཆེན་པོ་འབྲས་སྤུངས་སུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བོད་ཀྱི་ལོ་རྒྱུས་ནང་གི་ཐོག་མ་བཙུན་མ་20ཐམ་པར་དགེ་བཤེས་མའི་བསླབ་པ་མཐར་སོན་གྱི་ཕྱག་འཁྱེར་གསོལ་སྩལ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་ཞུ་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེའི་འབྲས་སྤུངས་བླ་སྤྱིའི་ཚོགས་ཁང་གི་ནང་ལོགས་ལ་ཡ། བོད་ཀྱི་ལོ་རྒྱུས་ཐོག་ཐེངས་དང་པོ། ནང་ཆོས་ཀྱི་གཞུང་ལུགས་ཁག་ལ་ཡ་བསླབ་པ་མཐར་སོན་པའི་བཙུན་མ་20་སྐོར་ཞིག་ལ་ཡ་དགེ་བཤེས་མའི་ཕྱག་འཁྱེར་བསྩལ་བའི་མཛད་སྒོའི་དབུ་བཞུགས་བཀའ་དྲིན་ཆེ་གནང་མཛད་སོང་། དེ་ཡང་ཟླ་བ་འདིའི་ཕྱི་ཚེས་22་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་གཞིས་ཁོངས་སུ་རྟེན་གཞི་གནང་བའི་དཔལ་ལྡན་འབྲས་སྤུངས་བླ་སྤྱིའི་ཚོགས་ཆེན་དུ་དབུ་བཞུགས་ཐོག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཤར་བྱང་གི་ཆོས་རྗེ་རྣམ་པ་དང་གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་དང་བླ་སྤྲུལ་དགེ་བཤེས་དང་དགེ་བཙུན་འདུས་མང་དང་། དེ་བཞིན་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་། བཀའ་བློན་དང་སྤྱི་འཐུས་ལས་ཟུར་རྣམ་པ། དེ་བཞིན་བཀའ་བློན་ཁྲི་ཟུར་གྱིས་གཙོ་བོ་བྱས་པའི་གཞུང་ཞབས་ལས་ཟུར་དང་བོད་མི་མང་ཚོགས་བཅས་འདུ་འཛོམས་ཀྱི་ཐོག་བོད་ཀྱི་ལོ་རྒྱུས་ཀྱི་ནང་ཐེངས་དང་པོ་ནང་ཆོས་ཀྱི་གཞུང་ལུགས་ཁག་ལ་སློབ་གཉེར་མཐར་སོན་པའི་བཙུན་མ་20་སྐོར་ཞིག་ལ་དགེ་བཤེས་མའི་ཕྱག་འཁྱེར་བསྩལ་གནང་མཛད་པའི་མཛད་སྒོ་ཚོགས་གནང་སོང་ལ། མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ལན་ཐེངས་དང་པོ་དགེ་བཤེས་མའི་ཕྱག་འཁྱེར་བཞེས་མཁན་བཙུན་མ་རྣམས་ལ་འཚམས་འདྲི་གནང་བ་དང་སྦྲགས་བཀའ་སློབ་གནང་བའི་ནང་དུ། ཨ་ནི་དགེ་བཤེས་མ་ཟེར་ཏེ་ཏོག་ཙམ་གོ་མ་བདེ་བ་སོགས་བྱས་རྗེས་དེ་འདྲའི་གནས་ཚུལ་བྱུང་བ་རེད་དེ། ད་གཙོ་ཆེ་ཤོས་ཁྱེད་རང་ཚོས་དཔེ་ད་ཨུ་ཚུགས་བརྒྱབ་བྱས་སློབ་གཉེར་བརྒྱབ་ནས་ད་བར་སྐབས་ང་ཚོ་རྡ་རམ་ས་ལ་རེད་དེ་ལས་ཡིན་པ་ཡོད། སྔ་ཕྱི་ཚར་ཁ་ཤས་མཐོང་བ་རེད། ཁྱེད་རང་ཚོ་རྟགས་གསལ་བཏང་བ་དེ་ཚོ་བྱས་ཡ་ཐག་ཆོད་ཞེ་དྲག་ཡག་པོ་འདུག་ད་འདུག་ཟེར་ནས་ལོ་ནས་ལོ་བསྟུད་ནས་དཔེ་ཆ་བལྟས་ཨུ་ཚུགས་བརྒྱབ་བྱས་ད་དེ་རིང་ད་ལྟ་ད་གིན་མ་ངོ་སྤྲོད་ནང་མ་བཤད་པ་ནང་བཞིན་རེད། ཁྱེད་རང་ཚོ་ཅིག་རྒྱུགས་སྤྲོད་ཀྱི་བརྒྱ་ཆ་རུ་ཡ་ཚད་མཐོ་པོ་ལོན་བྱས་ད་འདུག་ཟེར་ནས་དེར་དགེ་བཤེས་མའི་ད་ག་སོག་རེད་མིང་བརྡ་དང་འབྲེལ་བའི་ཐོག་ནས་ད་ཁྱེད་རང་ཚོ་ལག་འཁྱེར་ཕུལ་ཡག་ཅིག་འདུག་ས་རེད། ངས་དང་པོ་དེ་ཁྱེད་རང་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཟེར་ཡ་ཡིན། ད་དུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཙུན་མ་རྣམས་ལ་གཞུང་ཆེན་སློབ་གཉེར་གནང་སྟེ་དགེ་བཤེས་མའི་ཕྱག་འཁྱེར་བསྩལ་གནང་མཛད་རྒྱུའི་རྒྱབ་ལྗོངས་དགོངས་བཞེད་ངོ་སྤྲོད་འདི་ལྟར་གནང་སོང་། ད་བུད་མེད་ཀྱི་ཅིག་ཕ་གིའི་ཐོབ་ཐང་རེད། སྤྱི་ཚོགས་ནང་ལོགས་ལ་ཕ་གིའི་ཞབས་འདེགས་སྒྲུབ་ཡག་དང་དེ་འདྲའི་གི་ནུས་པ་ཐོན་པ་ཡོང་ཡག་ལ་ཡ་ཁོ་མཐོང་རོགས་ཁོ་ཡ་ཏོག་ཙམ་སླེབས་དགོས་ཡག་ཅིག་ཨ་ནི་བུད་མེད་རང་གི་ངོས་ནས་ཡིན་ནའི་གཞུང་ཆེན་བསླབས་ནས། ཨ་ནི་གཞུང་ཆེན་གྱི་ཐོག་ནས་ད་དགེ་རྒན་བྱེད་ཡག་གི་མཚོན་པའི་དུས་ཚོད་མང་ཙམ་ཞིག་ད་བྱུང་བ་ཡིན་ན་དེ་གནད་འགག་འདུག་བ། བྱས་ཙང་ང་ཚོ་དེ་རབ་བྱུང་མའི་ནང་ནས་གཞུང་ཆེན་བསླབ་ཡག་དེ་ད་ངས་ཐག་བཅད། ཨ་ནི་རིམ་པས་ཁ་སང་རོབ་ཙམ་ལབ་པ་དེ་ནང་བཞིན་རེད། ད་རིམ་པས་ཀྱི་ཨ་ནི་དགེ་བཤེས་མ་ཐོན་ཐུབ་པ་བྱུང་ན་ཡག་པོ་འདུག་ཟེར་ནས་ད་བཤད་ཡག་གི་རྒྱབ་ལྗོངས་ལ་ཁོ་འདུག་ས་རེད། མཛད་སྒོའི་ཐོག་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་ལགས་ཀྱིས་གསུང་བཤད་གནང་བའི་ནང་དུ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་རིམ་པ་དང་། ལྷག་པར་དུ་ཆོས་རིག་ལས་ཁུངས་ཀྱི་ཐུགས་འགན་བསྐང་བཞེས་ཀྱི་ཐོག་བཙུན་མ་སྒེར་སོ་སོའི་སྐུ་ལས་བསྐྱོན་པའི་གྲུབ་འབྲས་ལ་བརྟེན་ནས་ད་ལན་ཕྱག་འཁྱེར་ཐོབ་ཡོད་པ་ནང་བཞིན་གྱི་བཙུན་མ་ཚོ་ལ་དམིགས་བསལ་འགན་འཁྲི་ཡོད་སྐོར་ངོ་སྤྲོད་གནང་སོང་། གདན་ས་ཆེན་མོ་འབྲས་སྤུངས་བླ་སྤྱི་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ནས་གནས་ཚུལ་ཕུལ་གྱི་ཡོད། ད་ལྟ་རྣམ་པ་ཚོས་གཟིགས་བཞིན་པ་འདི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་རེད། རྣམ་པ་ཚོས་མུ་མཐུད་ང་ཚོའི་ལས་རིམ་གསན་གཟིགས་གནང་རོགས་གནང་། ཡང་བོད་ནང་གི་གནས་ཚུལ་ཐོན་པ་ལ་གཞིགས་ན། གྲགས་ཆེ་བའི་ཆབ་སྲིད་བཙོན་ཟུར་ཚེ་མགོན་རྒྱལ་ལགས་ཟླ་བ་འདིའི་ཚེས་9་ཉིན་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་རྒྱལ་ཁབ་བདེ་འཇགས་ལས་ཁུངས་ནས་བསྐྱར་དུ་འཛིན་བཟུང་བྱས་བཞག་གོང་ཞུས་གནས་ཚུལ་དེ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་བསྟི་གནས་ཁང་ལ་འབྱོར་མ་ཐག་སྤྱི་ཚེས་22་ཉིན་བཞུགས་སྒར་རྡ་རམ་ས་ལར་གསར་འགོད་ལྷན་ཚོགས་ཤིག་བསྡུ་སྐོང་གནང་བའི་སར། བསྟི་གནས་ཁང་ནས་ཚེ་མགོན་རྒྱལ་ལགས་ཀྱི་བདེ་འཇགས་ཀྱི་ཐད་དོ་སྣང་ཤུགས་ཆེ་གནང་གི་ཡོད་པ་གསུངས་ཏེ། རྒྱ་ནག་གཞུང་ལ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་གཞིར་སྲུང་བརྩི་དང་ཁོང་གི་ལུས་སེམས་བདེ་ཐང་གི་འགན་ལེན་བྱེད་དགོས་རྒྱུ། ཡང་ཚེ་མགོན་རྒྱལ་ལགས་སུ་མི་སྤྱོད་ལས་འདས་པའི་སྡུག་སྦྱོང་དང་ཁྲིམས་གཅོད་སོགས་ལག་བསྟར་མི་བྱེད་པའི་འབོད་སྐུལ་དང་སྦྲགས། ཁོང་གི་ནང་མིས་ཁོང་ཐུག་འཕྲད་ཆོག་པ་དང་ཁྲིམས་རྩོད་པ་གླ་ཆོག་པའི་ཐོབ་ཐང་སྤྲོད་དགོས་རྒྱུའི་འབོད་སྐུལ་རྒྱ་ནག་ལ་གནང་འདུག་ཚེ་མགོན་རྒྱལ་ལགས་ཀྱི་མཚན་གཞན་པ་དེ་རྐང་གཞོན་ཨ་ཚེ་ཞུ་གི་འདུག་ལ། ཁོང་ནི་དེ་སྔོན་མཚོ་སྔོན་བོད་ཡིག་གསར་འགྱུར་དང་མཚོ་སྔོན་ཁྲིམས་ལུགས་ཚགས་པར་གཉིས་ཀྱི་གསར་འགོད་པ་ལོ་མང་གནང་ཡོད་ཅིང་། ཁོང་ལ་ལས་ཞོར་ཕུལ་བྱུང་གསར་འགོད་པའི་གཟེངས་རྟགས་ཐེངས་མང་པོ་ཐོབ་གནང་ཡོད་པ་རེད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་བིར་ཅོན་ཏ་ར་ས་གནས་ཀྱི་སུ་ཇཱ་སློབ་གྲྭའི་འཛིན་གྲྭ་10་པའི་བསླབ་པ་མཐར་སོན་གྱི་མཛད་སྒོ་ཞིག་གནང་འདུག་དེའི་སྐོར་ང་ཚོའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་པའི་གནས་ཚུལ་དེ་གཟིགས་རོགས་གནང་། ད་ལྟ་ང་ཡོད་ས་འདི་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྦིར་ཅོན་ཏ་ར་ས་གནས་ཀྱི་སུ་ཇཱ་སློབ་གྲྭ་ཡིན་ཞིང་། དེ་རིང་འདིར་སུ་ཇཱ་སློབ་གྲྭ་ངོ་སྤྲོད་དང་འབྲེལ་ཏེ་འཛིན་གྲྭ་10་པའི་བསླབ་པ་མཐར་སོན་དང་དགུན་ཁའི་གུང་སེང་གི་ཆེད་དུ་མཇུག་བསྡུའི་མཛད་སྒོ་ཞིག་ཚོགས་ཡོད་པའི་གནས་ཚུལ་ཞིག་ཡོད། རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྦིར་ས་གནས་སུ་ཆགས་པའི་སུ་ཇཱ་བོད་ཁྱིམ་སློབ་གྲྭ་ངོ་སྤྲོད་དང་འབྲེལ་ཏེ། དེ་རིང་སྤྱི་ཟླ་12་པའི་ཚེས་19་ཉིན་སློབ་གྲྭའི་འཛིན་གྲྭ་10་པའི་བསླབ་པ་མཐར་སོན་དང་དགུན་ཁའི་གུང་སེང་གི་ཆེད་དུ་མཇུག་བསྡུའི་མཛད་སྒོ་ཞིག་ཚོགས་ཡོད་པ་རེད། དེ་ཡང་སུ་ཇཱ་བོད་ཁྱིམ་སློབ་གྲྭ་འདི་ནི་བོད་ནས་གསར་དུ་སླེབས་པའི་གཞོན་སྐྱེས་དག་ལ་གཞི་རིམ་གྱི་ཤེས་ཡོན་སྦྱོང་སྤྲོད་ཀྱི་ཆེད་དུ་རང་གཞུང་བཀའ་ཤག་གིས་སྤྱི་ལོ་1986་ལོར་གསར་འཛུགས་གནང་ཞིང་། ཐོག་མའི་ཆར་བོད་གཞུང་སྣེ་ལེན་འབྲེལ་མཐུད་ཁང་གིས་བདག་སྐྱོང་གནང་ཡོད་ན་ཡང་། སྤྱི་ལོ་1990་ཐམ་པ་ལོར་རང་གཞུང་བཀའ་ཤག་གི་བཀའ་འབྲེལ་ལྟར་བོད་ཕྲུག་ཁྱིམ་སྡེ་ལ་རྩིས་སྤྲོད་གནང་། སྐབས་དེར་སློབ་ཕྲུག་500་ཙམ་ཞིག་ཡོད་པ་དང་། ད་ལྟའི་ཆར་སུ་ཇཱ་བོད་ཁྱིམ་སློབ་གྲྭ་རུ་སློབ་ཕྲུག་1300་ཡོད་པ་བཅས་ཀྱི་སྐོར་ལ་སུ་ཇཱ་བོད་ཁྱིམ་སློབ་གྲྭའི་ངེས་སྟོན་པ་ཆོས་དབྱིངས་དོན་གྲུབ་ལགས་ཀྱིས་གསུངས་དོན། སློབ་གྲྭ་འདི་ཕྱི་ཟླ་1990་ལོར་འདུག་བྱས་ནས་ཨ་ནི་ཐོག་མར་འདུག་ད་བུ་ཕྲུག་ཁྱིམ་སྡེ་གི་ཨ་ནི་འཛིན་སྐྱོང་འོག་ལ་ཡར་འདུག་བྱས་ནས་འགོ་ཚུགས་པ་རེད། ད་ལྟ་བར་དུ་ད་ལོ་30་འདུག་འགྲོ་གི་ཡོད་རེད། འདིའི་རིང་ལ་ཡ་ཨ་ནི་སློབ་གྲྭ་འདི་གཞི་རིམ་སྔོན་འགྲོ་འཛིན་གྲྭ་ནས་བྱས་པའི་ཨ་ནི་འཛིན་གྲྭ་12་བར་དུ་ཨ་ནི་ཆ་ཚང་ཡོད་པའི་གི་སློབ་གྲྭ། དེ་ནས་དེ་རིང་སྤྱི་ཟླ་12་པའི་ཚེས་19་ཉིན་གྱི་སློབ་གྲྭའི་འཛིན་གྲྭ་10་པའི་བསླབ་པ་མཐར་སོན་དང་དགུན་ཁའི་གུང་སེང་གི་ཆེད་དུ་མཇུག་བསྡུའི་མཛད་སྒོའི་ཐོག་ཏུ་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་སྐུ་ངོ་པདྨ་འབྱུང་གནས་ལགས་གཙོ་བོར་གྱུར་བའི་སློབ་གྲྭའི་སློབ་སྤྱི་དང་དགེ་ལས་སློབ་ཕྲུག་དང་ཕ་མ་སོགས་ལྷན་འཛོམས་ཀྱི་ཐོག་ཏུ་སུ་ཇཱ་བོད་ཁྱིམ་གྱི་ངེས་སྟོན་པ་ལགས་ཀྱིས་ལོ་མང་པོའི་རིང་སུ་ཇཱ་སློབ་གྲྭའི་དགེ་ལས་རྣམས་ཀྱི་ལྷག་བསམ་ཟོལ་མེད་ཀྱི་ཧུར་བརྩོན་དང་དཀའ་ལས་གནང་བ་ལ་བརྟེན་ནས་ད་ལོའི་འཛིན་གྲྭ་10་པའི་སློབ་ཕྲུག་རྣམས་ཀྱིས་གྲུབ་འབྲས་བཟང་པོ་ཐོབ་ཡོད་པའི་སྐོར་ལ་གསུངས་དོན། ཨ་ནི་རྒན་ལགས་རྣམ་པ་ཚོ་གིས་ཕ་གིར་ཅིག་གི་ཧུར་ཐག་དང་ལྷག་བསམ་དང་ཨ་ནི་ཅིག་སེམས་ཤུགས་དེ་ཚོ་ལ་བརྟེན་ནས་ཨ་ནི། དེ་ནས་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་པདྨ་འབྱུང་གནས་མཆོག་གིས་སློབ་ཕྲུག་ཁག་ཅིག་གི་ཕྱོགས་བསྒྲིགས་གནང་བའི་དཔེ་དེབ་དབུ་འབྱེད་དང་། ད་ལོར་སློབ་སྦྱོང་གི་གྲུབ་འབྲས་གཟེངས་སུ་ཐོན་པའི་སློབ་ཕྲུག་རྣམས་ལ་བྱ་དགའི་དངུལ་དང་ལག་ཁྱེར་གནང་བ་དང་། ད་ལོར་སློབ་གྲྭའི་རུ་ཁག་དང་འཛིན་གྲྭ་ཁག་གི་བར་ལ་རྩེད་མོའི་རིག་རྩལ་འགྲན་བསྡུར་ཁྲོད་དུ་ཨང་རིམ་དང་པོ་བཅས་ལ་གཟེངས་རྟགས་གནང་བ་སོགས་ཀྱི་མཛད་རིམ་གྲུབ་པའི་རྗེས། སྐུ་ངོ་པདྨ་འབྱུང་གནས་མཆོག་གིས་མཛད་སྒོ་དང་འབྲེལ་བའི་གསུང་བཤད་གནང་དོན། རང་གི་རྒྱལ་ཁབ་དང་མི་དམངས་ལ་ཞབས་འདེགས་བྱེད་ཐུབ་པར་འབད་བརྩོན་བྱ་རྒྱུ་གལ་ཆེན་པོ་ཡིན་པ་དང་། སློབ་གྲྭའི་ངོས་ནས་ཁྱེད་ཚོའི་ཤེས་ཡོན་ཡར་རྒྱས་ཀྱི་ཆེད་དུ་འགྲོ་སོང་མང་པོ་ཞིག་གཏོང་གི་ཡོད་པ་བཅས་ཀྱི་སྐོར་ལ་གསུང་བཤད་གནང་ཡོད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མང་སྒར་སངས་རྒྱས་རྒྱ་མཚོས་རྒྱ་གར་བྱང་ཕྱོགས་ཧི་མ་ཅལ་མངའ་སྡེའི་སྦིར་ཅོན་དར་ས་གནས་ནས། ཨ་མི་རི་ཀའི་སྲིད་འཛིན་དུ་འོས་འདེམས་བྱུང་བའི་ཌོ་ནལ་ཊམ་གྱིས་པི་ཊར་ན་ཝ་རོས་ཨ་རིའི་ཚོང་དོན་ལྷན་ཚོགས་ཀྱི་འགན་འཛིན་དུ་མིང་འདོན་གནང་བ་དེས་རྒྱ་ནག་ལ་སེམས་འཚབ་ཆེན་པོ་བཟོས་བཞག་ཌོ་ནལ་ཊམ་གྱིས་ཨ་རིའི་དཔལ་འབྱོར་རིག་པ་བ་པི་ཊར་ན་ཝ་རོ་ཕོ་བྲང་དཀར་པོའི་རྒྱལ་ཡོངས་ཚོང་ལས་ལྷན་ཚོགས་ཀྱི་གཙོ་འཛིན་དུ་མིང་འདོན་གནང་བའི་རྗེས། རྒྱ་ནག་ཚོང་དོན་ལྷན་ཁང་གིས་པེ་ཅིང་དུ་གསར་འགོད་གསལ་བསྒྲགས་ཤིག་སྤེལ་ནས། ཨ་རིའི་སྲིད་འཛིན་བདམས་ཐོན་པའི་སྲིད་དབང་གི་འོག་ཨ་མི་རི་ཀ་དང་རྒྱ་ནག་དབར་གྱི་ཚོང་དོན་མཉམ་ལས་སྲིད་ཇུས་ལ་འགྱུར་བ་འགྲོ་སྲིད་པ་དེས་ཕྱོགས་གཉིས་དབར་གྱི་ཚོང་འབྲེལ་ལ་བར་ཆད་གཏོང་རྒྱུའི་ཉེན་ཁ་ཡོད་པའི་སྐོར་འགྲེལ་བརྗོད་བྱས་བཞག་རྒྱ་ནག་གི་རྒྱལ་སྤྱིའི་ཚོང་དོན་ལྷན་ཁང་གི་དྲུང་ཆེ་ཡུ་ཅང་ལོང་གིས་ཨ་རིས་ཡུལ་གཉིས་ཐུན་མོང་གི་ཚོང་འབྲེལ་དམིགས་བསལ་དོ་སྣང་བྱེད་དགོས་ཡ་ལ། ཚོང་འབྲེལ་ནི་ཐུན་མོང་གི་ཁེ་ཕན་ཡིན་སྟབས་དེ་སྔའི་འབྲེལ་ལམ་སོར་གནས་དགོས་གལ་ཆེ་ཡང་། གལ་སྲིད་ཨ་རིས་ད་ཡོད་ཚོང་འབྲེལ་ལ་འགྱུར་བ་བཏང་ན་རྒྱ་ནག་གིས་དེར་གདོང་ལེན་མ་བྱེད་རང་བྱེད་རེད་ཅེས་བརྗོད་བཞག་སྐུ་ཞབས་ན་ཝ་རོ་ཀ་ལི་ཧྥོར་ནི་ཡའི་གཙུག་ལག་སློབ་གྲྭ་ཆེན་མོའི་དཔལ་འབྱོར་རིག་པའི་དགེ་རྒན་ཆེན་མོ་ཡིན་པ་དང་། ཨ་མི་རི་ཀའི་དཔལ་འབྱོར་ལ་རྒྱ་ནག་གིས་ཉེན་ཁ་བཟོ་གི་ཡོད་པ་དང་། རྒྱ་ནག་དེ་བཞིན་གླིང་ཆེན་ཨེ་ཤི་ཡའི་ནང་དཔལ་འབྱོར་དང་དམག་དོན་གྱི་སྟོབས་ཤུགས་ཆགས་རྒྱུའི་རེ་འདོད་བྱེད་ཀྱི་ཡོད་པའི་སྐོར་གྱི་གློག་བརྙན་ཞིག་ཀྱང་ཁོང་གིས་བཟོས་གནང་ཡོད་པ་རེད། ཨ་རི་དང་རྒྱ་ནག་གཉིས་དབར་གྱི་ཚོང་དོན་སྲིད་ཇུས་སྐོར་ལ་དཔྱད་ཞིབ་གནང་བའི་དེབ་ཞིག་ཀྱང་ཁོང་གིས་བྲིས་རྩོམ་གནང་འདུག་རྣམ་པ་ཚོས་ང་ཚོའི་ལས་རིམ་ལ་དུས་རྟག་ཏུ་ཐུགས་སྣང་གནང་བར་ཐུགས་རྗེ་ཆེ། ལྷན་རྒྱས་ག་ལེར་བཞུགས།